སུད་སི་བོད་རིགས་མི་མང་གིས་གསོལ་འདེབས་ཞུས་པ་བཞིན་སྐྱབས་རྗེ་ཀུན་བདེ་གླིང་སྟག་ཚང་རྗེ་དྲུང་རིན་པོ་ཆེ་མཆོག་ནས་གཞིས་ཁོངས་དད་ཅན་མི་མང་ཚོར་ཚེ་དབང་དང་ཆབས་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་ཐུགས་ཀྱི་དམ་བཅའ་བཞིའི་དགོངས་དོན་ངོ་སྤྲོད་དང་འབྲེལ་བླང་དོར་གྱི་བཀའ་སློབ། དེ་བཞིན་སུད་སི་རྒྱལ་ཡོངས་གྲོས་ཚོགས་ཁང་ལ་གཟིགས་སྐོར། དེ་མིན་ཆོས་ཚོགས་ཁག་གཉིས་དང་རི་ཀོན་ཆོས་འཁོར་དགོན་ལ་གནས་གཟིགས་སོགས་དུས་ཐུང་གི་ནང་མཛད་འཕྲིན་རྒྱ་ཆེན་པོ་སྐྱོང་གནང་མཛད་པའི་མཚམས་དེར། ཀུན་བདེ་གླིང་སྟག་ཚང་རྗེ་དྲུང་རིན་པོ་ཆེ་མཆོག་སུད་སི་གྲོང་ཁྱེར་ཝིན་ཏུ་ཏུག་གི་ཉེ་འདབས་ཝིལ་བེག་རི་ལྡེབས་སུ་ཆགས་བསྡད་པའི་རི་ཀོན་ཆོས་འཁོར་དགོན་གྱི་ནང་གཟིགས་སྐོར་འཚམས་འདྲི་གནང་བའི་རྗེས་གུས་པས་གཟིགས་ཚུལ་ཇི་བྱུང་བླང་དོར་གྱི་བཀའ་སློབ་ཇི་ཡོད་བཀའ་འདྲི་ཞུས་པ་རྣམས་གཟིགས་ཀྱི་ཡོད། སྤྱིར་བཏང་ད་སུའུ་ཙི་ལན་ལ་ཡ་དེ་རིང་ད་ལོ་ཐེངས་མ་གཉིས་པ་དེ་རེད། བྱས་ད་སླེབས་ནས་ཉི་མ་གཉིས་གསུམ་མ་གཏོགས་འགྲོ་གི་ཡོད་མ་རེད། དེ་ལས་ཡིན་ན་ཡང་ད་ང་རའི་ཚོར་སྣང་ལ་ཡ་ད་ནུབ་ཕྱོགས་ལུང་པ་དེ་འདྲའི་ཅིག་གི་ནང་ལོགས་ལ་ཡ། ལྷག་པར་དུ་སུའུ་ཙི་ལན་འདྲ་བོ་ཕྱོགས་གཅིག་ནས་རྒྱལ་ཁབ་གལ་ཆེན་པོ་ཞིག་རེད། ཡིན་ན་ཡང་འདིའི་ནང་ལོགས་ལ་ཡ་ད་བོད་པ་མི་རིགས་གཞན་དག་དང་བསྡུར་བ་ཡིན་ན་ཞེ་དྲག་ཉུང་ཉུང་རེད་པ། ཡིན་ན་ཡང་ཉུང་ཉུང་རེད། དེ་ལས་ཉུང་ཉུང་དེ་ལ་དཔག་པའི་དངོས་གནས་དྲང་གནས་ང་རང་ཚོའི་བོད་རིགས་ཚོགས་པ་དེ་ཚོ་ཧྲ་ཏག་ཏག་ཅིག་དང་དེ་ཡི་ཐོག་ནས་ཐུགས་འགན་བཞེས་མཁན་དེ་ཚོ་འགན་ཅིག་བཞེས་པའི་ཐོག་ནས་ཨ་ནི་མི་མང་ལ་གང་ཅིའི་ཐད་ནས་ང་རང་ཚོ་ཆོས་རིག་སྲུང་སྐྱོབ་ཀྱི་ཐོག་ལ་རེད། རྒྱུན་གནས་ཀྱི་ཐོག་ལ་རེད། ལྷག་པར་དུ་མ་འོངས་པའི་སོན་རྩ་ཚོ་ལ་ཡ། པའི་སྐད་ཡིག་དང་དེ་ཚོ་ཅིག་གི་རྒྱུན་གནས་ཡོང་ཡ་དང་དེ་ཚོ་ཐོག་ལ་གང་ཐུབ་གནང་ཡ་དང་དེ་ཚོ་བྱས་པའི་སྐབས་ལ་ཞེ་དྲག་དགའ་པོ་བྱུང་རེད་པ། ད་རིང་དེ་རི་ཀོན་དགོན་པ་དུ་བྱས་བཅར་ཡ་བྱུང་བ་རེད། ད་རི་ཀོན་དགོན་པ་ལྟ་བུ་ཆ་བཞག་ན་དངོས་གནས་ཚུགས་ནས་ལོ་དཔེ་ད་60་ལ་ཉེ་བ་ཅིག་རེད། ཚུགས་པའི་སྐབས་ལ་ཆ་བཞག་ན་ད་གཙོ་བོ་རྒྱལ་བ་ཡིད་བཞིན་ནོར་བུ་རང་གིས་ད་དངོས་གནས་ཕྱག་བཏབ་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་པ། དེ་ཙམ་དུ་མ་ཟད་པའི་ད་ལྟ་བར་དུ་རི་ཀོན་དགོན་པའི་ནང་ལོགས་ལ་ཡ་རྒྱལ་བ་ཡིད་བཞིན་ནོར་བུ་ད་ཐེངས་མ་16་ཞབས་ཀྱིས་བཅགས། འདི་པའི་དེ་ལ་ཡང་ད་དུས་འཁོར་དབང་ཆེན་གྱིས་གཙོས་པའི་བཀའ་ཆོས་ཟབ་མོ་དང་ལམ་སྟོན་གྱི་བསླབ་བྱ་དང་འདི་འདྲ་ཡང་ནས་ཡང་ཡང་གཙོས་པའི་གནས་རྩ་ཆེན་པོ་ཞེ་པོ་ཞིག་རེད་པ། ད་འདི་སུའུ་ཙི་ལན་གྱི་དངོས་གནས་ཀྱི་དད་པའི་རྟེན་དང་ཆོས་རིག་གི་ལྟེ་གནས་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་དུས་འདི་ལ་བཅར་ཡ་བྱུང་བ་དང་དགོན་པའི་མཁན་རིན་པོ་ཆེ་གཙོས་པའི་དགེ་འདུན་པ་རེད། ཚོགས་པའི་ཐུགས་འགན་བཞེས་མཁན་དང་འདི་ཚོ་བྱས་པའི་སྐབས་ལ་ཞེ་དྲག་དགའ་པོ་བྱུང་ནོ། ད་དེ་འདྲ་སོང་ཙང་ད་ད་ལྟ་ང་ཚོའི་སྤྱི་ཚོགས་འདིའི་ནང་ལ་རིན་པོ་ཆེ་ཇི་ལྟར་བཀའ་སློབ་གནང་ཡིན་ན་གཞན་དང་འདྲ་གི་མ་རེད། དཔེ་ཆ་བཞག་པ་ཡིན་ན་ཏོག་ཙམ་དེ་ད་ཆོས་ལུགས་ཡིན་ནའི་རེད། ལུང་ཚན་ཡིན་ནའི་རེད། འཐེན་འཁྱེར་དེ་འདྲ་ཡོང་གི་འདུག་ཨང་། དེ་འདྲའི་སྒང་ལ་དཔེ་བཞག་ན་ཁ་སང་རིན་པོ་ཆེ་གིས་དཔེ་མཚོན་ཅིག་གནང་སོང་། གྲུ་གཟིངས་ཅིག་ལ་གྲུ་གཟིངས་ཅིག་ལ་དཔེ་བཞག་གནང་སོང་ཨང་། དེ་འདྲའི་སྒང་ལ་བླང་དོར་བཀའ་སློབ་ཅིག་གནང་རོགས་གནང་ཞུ་གི་ཡིན། ད་དངོས་གནས་དྲང་གནས་ང་ཚོ་ད་ལྟའི་བོད་ཀྱི་གནས་སྟངས་འདི་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་བྱུང་མ་མྱོང་བའི་གནས་སྟངས་ཛ་དྲག་ཤོས་ཤིག་སྐབས་ལ་གནས་བསྡད་ཡོད་རེད་པ། དངོས་གནས་ད་འདི་འདྲའི་ཞིག་གི་སྐབས་ལ་ང་རང་ཚོ་རིག་པ་སྔར་ལས་ལྷག་སྒྲིམ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཞིག་ང་ཚོ་རིག་པ་སྒྲིམ་ཡ་དེ་ཡང་མི་རིགས་འདི་ལ་བསམ་བློ་བཏང་པ་ཡིན་ན་ཡང་སོ་སོའི་མི་རིགས་དེ་གའི་སྐད་ཡིག་ལེགས་བྱང་མི་རིགས་དང་བཅས་པ་སྲུང་སྐྱོབ་ཆགས་ཀྱི་ཡོད་རེད་ལ། དེ་ཙམ་དུ་མ་ཟད་པའི་ང་ཚོའི་མི་རིགས་དེ་ལ་ཡོད་པའི་ཆོས་དང་རིག་གཞུང་དང་བཅས་པ་པའི་བཟང་པོའི་དངོས་གནས་ལེགས་བྱང་འདི་ཚོ་ཧང་སང་ཡག་གི་རྩ་ཆེན་པོ་གལ་ཆེན་པོ་འཛམ་བུ་གླིང་ལ་ཡིན་ན་ཡང་སྤྱི་ལ་ནུས་པ་སྟོན་ཐུབ་ཡག་གི་འདི་འདྲ་ཅིག་ཞེ་པོ་ཅིག་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་པ། དེ་ཡིན་དུས་ང་ཚོའི་མི་རིགས་འདི་ད་འདུག་བྱས་ནས་ཕར་ཉམས་དམས་འགྲོ་ཡག་དང་རིག་གཞུང་དང་བཅས་པའི་ཉམས་དམས་པའི་ད་ཕྱིན་པ་ཡིན་ན། ཧང་སང་ཡག་གི་གྱོང་ཆེན་པོ་ཕངས་པོ་ཞེ་པོ་ཞིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ད་ལྟའི་སྐབས་ལ་ཡ་ང་ཚོའི་ཆོས་དང་རིག་གཞུང་གང་ཅིའི་ཐད་ནས་དངོས་གནས་འཛམ་གླིང་འདིའི་ཐོག་ལ་ཡ་ད་དར་ཞིང་རྒྱས་པ་གནས་ཡ་དང་ང་ཚོའི་གྲུབ་འབྲས་འདི་འདྲ་ཐོན་བསྡད་ཡ་དེ་ད་གཙོ་བོ་རྒྱལ་བ་ཡིད་བཞིན་ནོར་བུ་ཐུགས་རྗེ་བཀའ་དྲིན་དང་དེའི་དབུ་འོག་ལ་ཡ་ད་ང་ཚོ་མི་སྣ་གོང་མ་དང་མང་པོ་ཅིག་གིས་སྐུ་ལས་བསྐྱོན་ནས་འདི་འདྲ་ཅིག་གི་གནས་སྟངས་ཅིག་གི་ཐོག་ནས་བྱུང་བ་རེད་པ། འདི་འདྲ་ཡིན་དུས་ཙམ་པ་ལ་ད་ང་ཚོ་པའི་མེས་པོ་གོང་མ་རྣམ་པ་ཚོ་མི་ཐོག་གོང་མ་རྣམ་པ་ཚོ་སྐུ་ལས་བསྐྱོན་ནས་གྲུབ་འབྲས་འདི་འདྲ་ཞིག་ཐོན་པ་རེད། ད་ང་རང་ཚོའི་ད་ལྟའི་མི་ཐོག་དང་མི་ཐོག་གཞོན་པ་ཚོ་གིས་དངོས་གནས་འགན་ཅིག་འཁྱེར་ནས་རེད་པ། ང་རང་ཚོའི་གི་པའི་བདེན་དོན་ཞུ་ནས་ར་ང་རང་ཚོ་གི་ད་མངོན་འདོད་འདི་སྒྲུབ་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད། འདི་འདྲ་ཅིག་ཡོང་ཡ་ལ་ཡ་ད་གལ་ཆེ་ཤོས་ཅིག་དེ་ང་རང་ཚོ་ཚང་མ་ལ་རྡོག་སྒྲིལ་པོ་ཅིག་གི་ཐོག་ནས་པའི་ལག་གདང་སྦྲེལ་ནས་དངོས་གནས་དྲང་གནས་མཉམ་རུབ་ཀྱི་ཐོག་ནས་དུས་ཚོད་ཛ་དྲག་དེ་ཛ་དྲག་ཡིན་པ་ཤེས། རྒྱལ་བ་ཡིད་བཞིན་ནོར་བུ་དགུང་ལོ་90་ལ་ཕེབས་པ་དེ་ཤེས། ད་ལྟ་བར་དུ་དངོས་གནས་ཀྱི་སྤྱིར་སྐྱེ་འགྲོ་རེད། ལྷག་པར་དུ་བོད་འབངས་ཀྱི་ཆེད་དུ་བོད་ཀྱི་བསྟན་སྲིད་ཀྱི་ཆེད་དུ་སྐུ་ལས་དེ་འདྲས་ཅིག་བསྐྱོན་པའི་བཀའ་དྲིན་དེ་ཚོ་དྲན་པའི་ཐོག་ནས་ད་ང་རང་ཚོ་མཉམ་རུབ་ཀྱི་ཐོག་ནས་འདུག་སེ་བྱེད་དགོས་ཡ་དེ་ཧང་སང་གལ་ཆེན་པོ་རེད། མཉམ་རུབ་ཀྱི་ནུས་པ་དེ་བརླག་པ་ཡིན་ན་ནུས་པ་འཐོར་ཞིག་འགྲོ་ཡ་དེ་ད་100%་རེད་པ། སྔོན་མ་ང་རང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ཡིན་ན་ཡང་མངའ་ཐང་རྒྱས་པོ་ཞེ་པོ་ཞིག་བྱུང་བ་རེད། ཡིན་ན་ཡང་ད་ང་རང་ཚོའི་ད་ལྟའི་གནས་སྟངས་ཐབས་སྐྱོ་པོ་ཡོང་ཡ་དེ་རྐྱེན་རྩ་གཅིག་དེ་ང་རང་ཚོའི་བོད་ཀྱི་ནུས་པ་དེ་སིལ་བུ་འཐོར་ནས་སྔོན་མ་བོད་རྒྱལ་ཕྲན་དང་འདི་འདྲས་ཀྱི་ཐོག་ནས་ད་བོད་སིལ་བུ་འཐོར་བའི་ནུས་པ་རྐྱེན་ལ་བརྟེན་ནས་ད་ལྟའི་གནས་སྟངས་ཐབས་སྐྱོ་པོ་དེ་འདྲས་ཅིག་བྱུང་བ་རེད། དེ་འདྲས་ཡིན་དུས་ལོ་རྒྱུས་ཀྱི་བསླབ་བྱ་དང་། ད་དེ་ཚོ་ཅིག་ང་ཚོས་ཤེས་ཀྱི་ཡོད་རེད། ད་དེ་ཚོ་བས་དངོས་གནས་བསླབ་བྱ་དེ་བསླབ་བྱ་འཁྱེར་བའི་ཐོག་ནས་ད་མ་འོངས་པ་ལ་ཡང་ང་ཚོ་རིག་པ་སྒྲིམ་དགོས་ཡ་དང་ ཨ་ནི་བས་ཐབས་སྐྱོ་པོ་ཅིག་མ་ཡོང་ཡ་ཅིག་དང་ང་ཚོ་མངོན་འདོད་སྒྲུབ་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་ཡིན་དུས། ཨ་ནི་བར་སྐབས་ཅིག་ནས་ང་རང་ཚོ་ནང་ལོགས་ལ་ཡ་ཏོག་ཙམ་ཏོག་ཙམ་ཕར་ཚུར་ཁྱོད་དང་ང་ཟེར་ཡ་གི་གནས་སྟངས་ཧ་ལས་པའི་ཐབས་སྐྱོ་པོ་ཅིག་ཡོང་བསྡད་ཀྱི་འདུག་དགྲ་དགའ་གཉེན་སྡུག་ཅིག་ཡོང་བསྡད་ཀྱི་ཡོད་རེད། རྒྱལ་བ་ཡིད་བཞིན་ནོར་བུ་ཡིན་ནའི་ཐུགས་ཕམ་དགོས་ཡ། ཨ་ནི་གཞིས་ལུས་ཀྱི་སྤུན་ཟླ་ཚོ་ཡིན་ན་ཡང་ཐུགས་ཕམ་དགོས་ཡ་གནས་སྟངས་འདི་འདྲ་ཅིག་ཡོང་པའི་སྐབས་ལ་ཡ་ད་དངོས་གནས་ང་ཚོ་ལག་གདང་སྒྲིལ་དགོས་ཡ་དེ་གལ་ཆེ་ཤོས་དེ་བོད་སྤྱི་དང་བོད་ཀྱི་བསྟན་པ་ཆབ་སྲིད་དང་བོད་ཀྱི་རིག་གནས་དང་བཅས་པ་ལེགས་བྱང་དང་བཅས་པ་རྒྱལ་བ་རིན་པོ་ཆེ་བཀའ་དགོངས་དང་བཅས་པ་དེ་གཙོ་བོར་བཞག་ནས་དོན་དག་ཆུང་ཙག་ཅིག་ལུང་ཚན་དང་ཆོས་ལུགས་དང་འདི་འདྲའི་དེ་གཉིས་པ་ལ་བཞག་པའི་ཐོག་ནས་དུ་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་མཐོང་གི་འདུག་ད་ང་རང་ཚོ་གདན་ཞུ་ཕུལ་གནང་ཡ་ཡིན་ཙང་ག་འདྲ་བྱུང་སོང་། ད་ལྟ་བར་དུ་ཨ་ནི་མཛད་འཕྲིན་དཔེ་མི་སྲིད་ཡག་པོ་བྱུང་སོང་། ཨ་ནི་ཁ་སང་འདྲ་ཞིག་ཟེར་ན་ད་ཁ་སང་ལ་ནི་ད་ཉེ་ཆར་ལ་བར་བ། ཨ་ནི་ཁ་སང་ཟེར་ན་ད་སྦར་སེལ་ལ་ཡིན་ན་དཔེ་མི་སྲིད་མི་མང་འདུ་འཛོམས་ད་ག་རེ་ཐོག་ནས་མི་མང་ཚོ་དཔེ་མི་སྲིད་ཐུགས་སྣང་བྱས་དེ་ག་རིན་པོ་ཆེ་གི་བཀའ་སློབ་སྩལ་བཞིན་དངོས་གནས་ཁོ་རང་གཟབ་རྒྱས་ཅིག་དེ་འདྲ་གནང་སོང་། དེ་ནང་བཞིན་ང་ཚོ་བོད་རིགས་མི་མང་གིས་གོ་སྒྲིག་ཞུས་པ་དེ་ལ་མི་མང་པོ་ཞེ་པོ་ཅིག་དེ་འདྲས་ཅིག་ཡང་མཉམ་ཞུགས་བྱས་བྱས་དེ་ག་ཚེ་དཔག་མེད་དབང་གི་རྩ་ཆེན་པོ་དང་དེ་ནང་བཞིན་བླང་དོར་གྱི་བཀའ་སློབ་དང་དེ་ནང་བཞིན་གང་བློ་མང་གི་ལུང་བྱས་ནང་ཆོས་ངོ་སྤྲོད་ཟབ་རྒྱས་ཞུས་སོང་། དེ་ཡིན་དུས་ག་ལ་དངོས་གནས་ང་ཚོ་སྐལ་པ་བཟང་། ཡ་རྣམ་པ་གཉིས་འདི་རེད་འདུག་ཨང་། སྟེང་བཤད། སྟེང་བཤད་ཟེར་ན་བཟའ་ཚང་། ལགས་སོ། འདི་འདྲ་རེད་འདུག་ཨང་། བཟའ་ཚང་ལ་ཡང་འདི་འདྲའི་བཀའ་འདྲི་ཞུ་བ་རེད། ངས་དང་པོ་ཡིན། ལགས་སོ། སྙིང་རྗེ་པོ་འདུག་སྙིང་རྗེ་པོ་འདུག་ཨང་། ཨ་ནི་ད་རིན་པོ་ཆེ་དེ་འདི་གནང་སོང་ཨང་། ཚེ་དབང་ཡིན་ན། བཀའ་སློབ་ཡིན་གནང་སོང་ཨང་། ཨ་ནི་ག་འདྲས་བྱུང་སོང་ཨང་ཁྱེད་རང་ཚོར་བ། ཁྱེད་རང་། ཨ་ལས་དང་པོ་ངེད་ལ། སྤྱི་བཏང་ནས་རིན་པོ་ཆེ་དེ་ཕེབས་པ་ཙམ་གྱིས་ཡུ་རོབ་ལ་ད་ད་ལོ་ཡུ་རོབ་ནས་ཆིབས་བསྒྱུར་འགོ་བཙུགས་ར། ད་འདི་གིས་ང་རང་ཚོ་གི་ཡུ་རོབ་ལ་བསྡད་པའི་གི་བོད་པ་ཡིན་པ་མཚོན་ནས་ང་ཚོ་སྐལ་བ་བཟང་པོ་རེད་བསམ་གྱི་འདུག་འདི་ག་ལ་དམིགས་བསལ་གྱི་ད་ལོ་ཚེ་དབང་གནང་རེད། ཚེ་དབང་དེ་ལ་ཨ་ནི་ང་རང་དེ་དུས་ཚོད་དེ་སླེབས་ཐུབ། དུས་ཚོད་བཏོན་ཐུབ་ནས་ཨ་ནི་དཔེ་སྐལ་བ་བཟང་པོ་མཐོང་། སྐལ་བ་བཟང་པོ་བྱུང་། ད་ཁྱེད་རང་ཨ་ཅག་ལགས་སྐལ་བ་བཟང་པོ་ཞེ་དྲག་བྱུང་གསུང་གི་འདུག་ག་ཁྱེད་རང་། ང་ཡི་དགའ་བོ་དཔེ་བྱུང་སོང་། ཨ་ནི་རྒྱུན་རིང་པོ་ཞིག་ལ་ཨ་ནི་སྟག་འཚེར་རིན་པོ་ཆེ་ཨ་ནི་མཇལ་ཁ་ཞུས་ནས། ཨ་ནི་མི་མང་གིས་ཧང་སང་ཡ་ཡག་པོ་ཅིག་ཕེབས་ཤག་བྱས་ཙང་ལྷག་པར་དུ་དགུང་ལོ་ད་ལྟ་གཞོན་གཞོན་ལ་དཔག་པའི་གི་དཔེ་དེ་དངོས་གནས་བཀའ་མོལ་དཔེ་མ་སྲིད་ཡག་པོ་གནང་ཐུབ་ཀྱི་འདུག་ཨ་ནི་བྱས་ཙང་སེམས་པ་ལ་དཔེ་འཇུག་པོ་བྱུང་སོང་། ང་རང་ཡིན་ན་ད་ཆོས་ཕྱོགས་ནས་ད་ཞེ་པོ་ཅིག་སོ་སོས་ད་ཅིག་སེམས་ལ་བཞག་བྱས་ཞེ་པོ་ཅིག་ཤེས་པ་དེ་འདྲས་གལ་བྱུང་ཡོད་ནས་མེད་ནས། ད་སྤྱིར་བཏང་མར་བཀའ་སློབ་གནང་ཡ་ད་འདི་གས་འདི་ཚིག་དོན་འདི་གས་འགྲིག་པོ་དང་ཚང་མ་ལོ། ང་རང་ནང་བཞིན་གཅིག་པ་ཡིན་པ་ཡིན་ན་ཚང་མ་དངོས་གནས་དཔེ་མ་སྲིད་འཇུག་པོ་གསུངས་གནང་སོང་ཞུ་ཡས་ཡིན། སུད་སི་གྲོང་ཁྱེར་ཝིན་ཏུ་ཏུག་གི་ཉེ་འདབས་ཝུར་པེ་ག་རི་ལྡེབས་སུ་ཆགས་བསྡད་པའི་རེབ་གོང་ཆོས་འཁོར་དགོན་གྱི་འདུ་ཁང་གི་ནང་ནས་རབ་སྒང་ཚེ་ཕུན་ཞུ་གི་ཡོད།